སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ང་རྒན་བཀྲ་ཤིས་སྒྲོལ་མ་ཡིན། ཁ་སང་བདུན་ཕྲག་དང་དེ་རིང་བདུན་ཕྲག་ནང་ལོགས་ང་ཚོ་སྒྲ་སྙན་གྱི་རྨང་གཞི་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལ་སྦྱངས་ཡོད་རེད། ཁྱེད་རང་ཚོ་ལ་རྒན་ལགས་ཀྱིས་ཤོག་ཏག་ཏག་སྤྲད་ཡོད་རེད། ད་ཤོག་དེ་ལ་བལྟས་བྱས་ཁྱེད་རང་ཚོ་རྒན་ལགས་ཀྱིས་དེ་རིང་ག་རེ་ལབ་ཀྱི་འདུག་ཁ་སང་ཁྱེད་རང་གི་འཛིན་གྲྭ་ནང་ཡག་པོ་མ་གོ་རྒྱུ། འོ་དེ་ཨ་ནི་ཁྱེད་རང་ཚོ་ཐུགས་ཕན་གསོས་ཡ་ཆེད་དུ་རྒན་ལགས་བརྙན་ཐུང་ཅིག་བཟོ་བསྡད་ཡོད། ད་སྒྲ་སྙན་ལ་དབྱངས་ག་ཚོད་ཡོད་རེད། དབྱངས་བདུན། དོ་རེ་མི་ཧྥ་སོ་ལ་ཐི་བདུན་ཡོད་རེད་བ། བདུན་དེ་སྒྲ་སྙན་སྒང་ལ་བཏང་བའི་སྐབས་སུ་ལ་ང་རང་ཚོ་མཛུབ་དེ་གཉིས་གཉིས་བེད་སྤྱོད་བཏང་ཡོད་ད། དེ་གཉིས་གཉིས་བེད་སྤྱོད་བཏང་ཡ་བྱས། དེ་རིང་རྒན་ལགས་ཁྱེད་རང་ཚོ་སྒྲ་སྙན་སྒང་ལ་ཐིག་གཉིས་རྒྱག་ཤོག་ཐིག་ལྗང་གུ་གཉིས་བཏགས་ཨ། དེ་ལ་གཅིག་དང་དེ་ལ་གཅིག་སྒང་ལ་གཅིག་དང་འོག་ལ་གཉིས། ད་འོག་དེ་ཡིན་ན་མཛུབ་དཀྱིལ་མཇུག་དེ་གི་གནས་ས་རེད། ཁ་ཐུག་སྒང་དེ་ཡིན་ན་མཛུབ་དེ་དེ་གི་གནས་ས་ད་གོ་ཚུགས་ས། ད་སྒྲ་སྙན་གྱི་ཐག་པ་དེ་ག་དུས་ཡིན་ན་ཡང་དཔུང་པ་སྒང་ལ་བཞག་ཨ། འདི་ལ་ག་ལབ་དགོས་རེད། སིན་ཏི། སིན་ཏི་དེ་ག་དུས་ཡིན་ན་མཐེ་བོ་དང་མཛུབ་གཉིས་བར་ལ་བཞག་དགོས་ད། དེ་བྱས། ལག་པ་དེ་ག་དུས་ཡིན་ན་གནམ་ལ་བཀྱག་ཡོད་མ་རེད་ད། འདིའི་སྒང་ལ་བཞག་དགོས་ཏེ། འདི་བཞག་དགོས་རེད། སིན་ཏི་དེ་ཁྱེར་ཐེབས་དགོས་རེད་ད། ཐེབས་རྒྱག་ས། ཐེབས་རྒྱག་ས་འདུག་ཨ། འོ་དེ་ལག་པ་ཟིན་ཡས་དེ་ག་དུས་ན་ཡང་མ་གུ་གུ་བཏང་ཡ་ཡོད་མ་རེད་ད། གཅིག་ཟིན། ད་རང་ཟིན་དེ་ནས་ནི་འདི་ནས་གོ་ཚུགས་ས། ད་དང་པོ་ང་ཚོའི་གི་དོ་རེ་མི་ཧྥ་བདུན་ནང་ལོགས་ནས་ཐེབས་རྒྱག་མ་དགོས་རྒྱུ་གསུམ་ཡོད་རེད་བ། དེ་ག་རེ། ལ་རེ་སོ། ཐེབས་རྒྱག་དགོས་མི་འདུག་དེ་ལ་རེ་སོ། གསུམ་རྫོགས་ས་ད་བཞི་ལྷག་ཡོད་རེད། བཞི་དེ་རྒན་ལགས་ག་པར་གནས་ཀྱི་འདུག་ལྟ་ཨ། ཚང་མ་ལ་ག་རེ་རེད། ཡར་འཐེན་རེད་ཡ། ཡིན་ན་ཡང་གཅིག་མར་འཐེན། ག་རེ་སོ། སོ་དེ་མར་འཐེན། རྒན་ལགས་གལ་སྲིད་རྟགས་ཡར་རྒྱག་ཡོད་ན་ཨབ། སྒང་ལ་རྒྱག་ཡོད་ན་སྒང་འཐེན་ནོ། གལ་སྲིད་རྒན་ལགས་ཀྱིས་ཤོག་སྒང་ལ་རྟགས་མར་རྒྱག་ཡོད་ན་ཌའུན་མར་བི་ནེ་དོ་མར་འཐེན་ནོ། གོ་ཚུགས་སོང་། ད་ཏོ། ཏོ་འདི་ནས་འགོར་བ་དཀྱིལ་མ་དེ། ཏོ། རེ། དཀྱིལ་མ་དེ་རེད་རེད། དཀྱིལ་མ། རེ་བ་གནས་འོང་མི་འདའ། མི། ཐིག་དཀྱིལ་མ་དེ་ལ་མི། འདི་གནས་ས་གི་ལ། ཧྥ། དེ་མཛུབ་དཀྱིལ་མ་དེ་གནས་ད། ཧྥ། སོ་སྟོང་པ་ར་མ། ལ་ཡ། གང་གང་ཞིག་ཏོ་དེ། ཁོ་ཏོ་ཁོ་ཏོ་ལ། ལ་དེ། ཐི་དེ། འདི་ནས་མཛུབ་དེ། ཐི། ད་གོ་མགྱོགས་པོ་བཏང་བ་རྒན་ལགས། དོ་རེ་མི་ཧྥ་སོ་ལ་ཐི་ཏོ། ཏོ་ཐི་ལ་སོ་ཧྥ་མི་རེ་དོ། གོ་ཚུགས་སོང་། ད་རྒན་ལགས་ཐིག་གཉིས་རྒྱབ་རྒྱུ་དེ་གཅིག་པ་ཡང་དེ་ཏོ་དོ་ཏོ་གི་བར་ལ་ག་རེ་ཡོད་རེད། དེ། ག་རེ་དེ། དོ་རེ་མི་ཧྥ་དེ་ཧྥ་དེ། མི། ཏོ་གི་བར་དེ་ལ་ཧྥ། ཧ་གོ་ས། སྒང་དེ་ཐི་རེད་བ། ཐི་གི་བར་ད་རང་ཐིག་དཀྱིལ་མ་དེ་ལ་ག་རེ། དེ་ལྟ། དོ་རེ་མི་ཧྥ་ལ་ད་མི་ད་མི། ཐི་གི་བར་ལ་མི། ཏོ་གི་བར་ལ་ཧྥ། ཧ་གོ་ས། ལས་སླ་པོ་ཞིག་འདུག་ཨ། ད་དེ་རིང་རྒན་ལགས་ཀྱི་ལེའུ་དང་པོ་ས་ཆ་ལེའུ་གཉིས་པ་དེ་ག་རེ་རེད། གལ་སྲིད་དབྱངས་གཉིས་ཡོད་ན། དཔེ་བཤད་ན་ཏོ་ཏོ་རེ་རེ་མི་མི་ཧྥ་ཧྥ་སོ་སོ་ལ་ལོ་ཐི་ཐི་ལ་དེ་ཡོད་པ་ཡིན་ན། གཅིག་མར་གཅིག་ཡར་གཅིག་མར་གཅིག་ཡར་ད་ཨ། ཏོ་ཏོ་རེ་རེ་མི་མི་ཧྥ་ཧྥ་སོ་སོ་ལ་ལོ་ཐི་ཐི་ཏོ་ཏོ། ཆགས་ས། ད་ལེའུ་གསུམ་པ་ནང་དེ་རིང་ག་ལ་ཡོད་ལ། གལ་སྲིད་དབྱངས་གསུམ་མཉམ་དུ་ཡོད་ན། ཨ་ག་ལ་སོ། མར་གཉིས་ཡར་གཅིག་ཌའུན་ཌའུན་ཨབ། མར་མར་ཡར་ད་ཨ། ཏོ་ཏོ་ཏོ། རེ་རེ་རེ། མི་མི་མི། ཧྥ་ཧྥ་ཧྥ། སོ་སོ་སོ། ལ་ལ་ལ། ཐི་ཐི་ཐི། གོ་ཚུགས་ས། ད་གལ་སྲིད་དབྱངས་གསུམ་ནང་ལོགས་ལ་རྒན་ལགས་ཀྱིས་གསུམ་བྱས་པ་དེ་ན་སྡེ་ཚན་གཉིས་འདུག་བ། ལེའུ་བཞི་པ་སྒང་ལ་ཁྱོད་ཚོ་ཤོག་ལ་ལྟ་ཨ། དེང་གི་འདི་ལ་དངོས་ནི་མར་གཉིས་ཡར་གཅིག་རེད་དོ། ད་ལེའུ་བཞི་པ་དེ་སྒང་ལ་མར་གཅིག་ཡར་གཅིག་མར་གཅིག་ཡར་གཅིག་དེ་གོ་ཚུགས་ས། ག་འདྲ་རེད། ཌའུན་ཨབ་ཌའུན། བི་ནེ་དོ་བོ་ཝན་བི་ནེ་དོ། བར་ལ་སྒང་ལ། མར་ཡར་མར། གོ་ཚུགས་ས། འོ་དེར་ད་གསུམ་དེ་ལྟ་ཨ། ཏོ་ཏོ་ཏོ། རེ་རེ་རེ། མི་མི་མི། ཧྥ་ཧྥ་ཧྥ། སོ་སོ་སོ། ལ་ལ་ལ། ཐི་ཐི་ཐི། ད་དེ་ལེའུ་བཞི་པ་དེ་ཚར་རེད་ད། ད་ཁྱེད་རང་ཚོ་ཡག་པོ་བྱས་ལ་ཁ་ཆུ་རེ་མང་སུ་བྲིས་འོ་ལེ། དེ་མང་སུ་བྲིས། དེ་མང་སུ་གནང་དགོས་ཏེ། ག་ཚོད་མ་ཁྱེད་རང་གིས་བྲིས་པ་ཡིན་ན་འདི་སྦྱོང་བརྡར་བྱེད་པ་མགྱོགས་པོ་མགྱོགས་པོ་ཤེས་ཀྱི་རེད། དེ་ན་ཁྱེད་རང་ཚོས་མི་ཚེ་མིག་བལྟས་ནས་སྦྱང་གི་ཡོད། ད་རྗེས་མ་མིག་མ་བལྟས་ནས་དེ། དོ་རེ་མི་ཧྥ་སོ། ལགས་སོ། ཐུགས་རྗེ་གནང་།